ད་ཡང་ཁ་ཅིག་ཁུ་བ་འཕེལ་བ་དེ་དེའི་འབྲས་བུ་ཡིན་ཟེར་དུས་ལ་ཁུ་བ་འཕེལ་བ་དེ་འདོད་ཆགས་ཀྱི་རྒྱུ་ཡིན་ཟེར་དུས། ཁྱེད་ཁུ་བ་འཕེལ་བ་ལ་ལྡོག་པ་འཁྲུལ་བར་ཐལ། ཆགས་ཅན་གཞན་ནི་ཁུ་བ་ཟད་ནས་ཁྲག་འཛག་ཀྱང་ཁྱེད་སྐྱེ་བ་མཐོང་བའི་ཕྱིར། ཁུ་བ་འཕེལ་བ་དེ་ལྡོག་ན། ཁུ་བ་འཕེལ་བ་དེ་ལྡོག་ན། འདོད་ཆགས་སྐྱེ་བ་ལྡོག་པས་ཁྱབ་ཀྱི་མ་རེད། ཆགས་ཅན་འགའ་ཞིག་ཁུ་བ་འཕེལ་བ་མེད་པ་མ་ཟད་ཁུ་བ་ཟད་ནས་ནི། དེ་གཟུགས་པོ་ནང་ལོགས་ལས་མར་ཁྲག་བབས་ཀྱང་། ཨ་ནི་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་འདུག་ཆགས་ཅན་གཞན་ནི་ཁུ་བ་ཟད་ནས་ཁྲག་འཛག་ཀྱང་ཁྱེད་སྐྱེ་བ་མཐོང་བའི་ཕྱིར། ཆགས་ཅན་དེ་ཆོས་ཅན། དེ་འདྲ་ཡིན་ཙང་ནི་ཁུ་བ་འཕེལ་བ་ལྡོག་སྟོབས་ཀྱིས་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་ལྡོག་གི་མ་རེད། ཅན་དེ་ཆོས་ཅན། ཨ་ནི་བུད་མེད་གཟུགས་མཛེས་གཅིག་ལ་དམིགས་ནས་ཆགས་པ་དྲག་པོ་ཅན་དུ། ཆགས་པ་དྲག་པོ་ཅན་དུ་མི་འགྱུར་བར་ཐལ། བུད་མེད་གཅིག་པོ་དེ་ལ་དམིགས་ནས་ཁུ་བ་འཕེལ་བའི་ངེས་པ་མེད་པའི་ཕྱིར། ད་ནི་དཔེར་ན་ནི་ཁུ་བ་འཕེལ་བ་དེ་འདོད་ཆགས་ཀྱི་རྒྱུ་ཡིན་ན། ཨ་ནི་བུད་མེད་གཟུགས་མཛེས་ལ་དམིགས་ནས་བུད་མེད་གཟུགས་མཛེས་པ་མཛེས་མོ་མཛེས་པོ་ལ་དམིགས་ནས་འདོད་ཆགས་ཤུགས་ཆེན་པོ་འཕེལ་བ་ཡོད་རེད་བ། ད་དེ་ལ་འདོད་ཆགས་ཤུགས་ཆེན་པོ་འཕེལ་བ་དེ་མི་འཐད་པར་ཐལ། བུད་མེད་ཤུགས་ཆེན་པོ་དེ་ལ་དམིགས་ནས་ཁུ་བ་འཕེལ་གི་མ་རེད་བ། བུད་མེད་དེ་ལ་མིག་གིས་བལྟས་ནས་མིག་གིས་དམིགས་པ་ཙམ་གྱིས་གཟུགས་པོ་ནང་ཁུ་བ་འཕེལ་འགྲོ་གི་མ་རེད་བ། དེ་འདྲ་ཡིན་ཙང་བུད་མེད་གཟུགས་མཛེས་པ་ལ་དམིགས་ནས་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་མི་འཐད་པར་ཐལ། འདོད་ཆགས་ཤུགས་ཆེན་པོ་སྐྱེ་ན་འདོད་ཆགས་རྒྱུ་དེ་ཁུ་བ་འཕེལ་བ་དེ་ཡིན་ཟེར་བ་ཡིན་ཙང་། དེའི་ཚེ་འདོད་ཆགས་ཤུགས་ཆེན་པོ་སྐྱེ་ན་འདོད་ཆགས་ཤུགས་ཆེན་པོ་སྐྱེ་བྱེད་ཀྱི་ཁུ་བ་ཤུགས་ཆེན་པོ་ཡིན་འཕེལ་གི་རེད་བ། དེ་བུད་མེད་དེ་ལ་དམིགས་ནས་ཁུ་བ་འཕེལ་གི་མ་རེད་བ། བུད་མེད་ལ་མིག་གིས་བལྟས་ནས་བུད་མེད་དེ་ལ་དམིགས་པ་ཙམ་གྱིས་ཁུ་བ་འཕེལ་གི་མ་རེད། བུད་མེད་གཅིག་པོ་དེ་ལ་དམིགས་ནས་ཁུ་བ་འཕེལ་བའི་ངེས་པ་མེད་པའི་ཕྱིར། གལ་ཏེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་སོགས་ཀྱང་ཆགས་པ་སྐྱེ་བའི་ཡན་ལག་ཡིན་ཏེ། དེ་ཁྱད་པར་ཅན་ལས་ཆགས་པ་ཁྱད་པར་ཅན་དུ་མཐོང་བའི་ཕྱིར་ཞེ་ན། ད་བུད་མེད་གཟུགས་མཛེས་པ་དང་། བུད་མེད་དེ་གི་ཅིག་བཤད་པ། བཤད་ལམ་མཛེས་པ་དེ། གཟུགས་མཛེས་པ་དང་བཤད་ལམ་འགྲོ་འཆག་ཉལ་འདུག་གི་བཤད་ལམ་མཛེས་པ་དེ་ཆགས་པ་སྐྱེ་བའི་ཡན་ལག་རེད། ཨ་ནི་དེ་ཁྱད་པར་ཅན་ལས་ཟེར་ཏེ་གཟུགས་མཛེས་པ་ཁྱད་པར་ཅན་དང་། བཤད་ལམ་ཁྱད་པར་ཅན། ཡིད་དུ་འོང་བ་ལས་ཨ་ནི་དེ། ཆགས་པ་ཤུགས་ཆེན་པོ་དེ་འདྲ་སྐྱེ་བ་མཐོང་གི་འདུག་ཟེར་བ་ད། ཁ་ཅིག་ཞེ་ན། དེ་དག་ཀྱང་ཆགས་པའི་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་ཡིན་པར་ཐལ། དེ་དག་ཀུན་དེའི་རྒྱུ་མ་ངེས་པའི་ཕྱིར། ད་རང་ལུགས་ཀྱི་གཟུགས་མཛེས་པ་དང་། བཤད་པ་མཛེས་པ་དེ། ཨ་ནི་དེ། གཟུགས་མཛེས་པ་དང་བཤད་པ་མཛེས་པ་ལ་བརྟེན་ནས་འདོད་ཆགས་ཤུགས་ཆེན་པོ་དེ་འདྲ་སྐྱེ་བ་ཡོད་རེད་དེ། ཡིན་ན་ཡང་དེ་འདོད་ཆགས་ཤུགས་ཆེན་པོ་ལ། དེ་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་རེད། ད་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་རེད། ད་འདི་དེ་དག་ཀྱང་ཆགས་པའི་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་ཡིན། འདི་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་རེད་ཟེར། དེ་དག་ཀྱང་ཆགས་པའི་རྒྱུ་ཙམ་ཡིན། ཆགས་པའི་རྒྱུ་ཡིན་ཀྱང་ཆགས་པའི་རྒྱུ་ལ་འགྲོ་བ་ཡོད་ཀྱང་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་ལ་འགྲོ་བ་ཡོད་མ་རེད། ཆགས་པའི་རྒྱུ་ཡིན་ཀྱང་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མ་རེད། ཆགས་པའི་རྒྱུ་ལ་འགྲོ་བ་ཡོད་ཀྱང་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་ལ་འགྲོ་བ་མེད། ཁ་སང་ང་ཚོ་ཡི་གེ་སྐྱེ་བ་སྔ་ཕྱི་ཁ་ཐུག་ལ་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་བཤད་པའི་སྐབས་ལ། ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་ཏེ། འབྲས་བུ་དེ་གི་རྒྱུ་ཡིན་པ་ཙམ་གྱིས་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་གི་ཡོད་ས་མ་རེད། ཨ་ནི། ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་དུས་ལ། དེ། འབྲས་བུ་དེ་གི་རྒྱུ་ཡིན་མཁན། དེ་ཡང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཁྱད་པར་ཅན་འདྲ་བོ་རྒྱུ་ཁྱད་པར་ཅན་ཡིན་མཁན། རྒྱུ་ཁྱད་པར་ཅན་ཟེར་ཡས་དེ་ག་རེ་ཟེར་ན། རྒྱུ་དེ་ཡོད་ན། འབྲས་བུ་དེ་ངེས་པར་འབྱུང་བསྡད་ངེས། རྒྱུ་དེ་ལྡོག་ན་འབྲས་བུ་དེ་སྐྱེ་བ་ལྡོག་འགྲོ་ངེས། ཨ་ནི་འབྲས་བུ་དེ་རྗེས་སུ་འགྲོ་ལྡོག་ངེས་ས་གི་རྒྱུ་དེ་ལ་ལྡོག་བྱེད་རྒྱུ་ཁྱད་པར་ཅན་ཟེར་གི་ཡོད་ས་རེད། དེ་འདྲ་ཡིན་ཙང་འབྲས་བུ་དེ་རྒྱུ་ཡིན་ན་རྗེས་སུ་འགྲོ་ལྡོག་ངེས་སའི་རྒྱུ་ཡིན་པས་མ་ཁྱབ། དེ་འདྲ་ཡིན་ཙང་རྒྱུ་དེ་གི་འབྲས་བུ་ཡིན་ན་རྒྱུ་དེ་ལ་རྗེས་སུ་འགྲོ་ལྡོག་ངེས་པས་མ་ཁྱབ། ཡིན་ཙང་རྒྱུ་དེ་གི་འབྲས་བུ་ཡིན་ན་ཡང་རྒྱུ་དེ་ལ་དེའི་ཞུགས་འབྲས་ཡིན་པས་ཁྱབ་པ་རང་ཨེ་ཡོད་ན། ཚད་མ་རྣམ་འགྲེལ་དུ། དཔལ་ལྡན་ཆོས་རབ་ཀྱི་ཚད་མ་རྣམ་འགྲེལ་དུ་དེའི་འགྲེལ་པ་རྒྱག་ས་གི་ཐར་ལམ་གསལ་བྱེད་ཀྱི་ལྟར་ན། འབྲས་བུ་དེ་གི་རྒྱུ་ཡིན་ན། ཨ་ནི་འབྲས་བུ་དེ་རྗེས་སུ་འགྲོ་ལྡོག་ངེས་སའི་གི་རྒྱུ་ཡིན་པས་མ་ཁྱབ་པའི་བཟོ་འདྲ་ཞིག་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་དུས་ལ། ཨ་ནི་རྒྱུ་དེ་ལྡོག་སྟོབས་ཀྱིས་འབྲས་བུ་དེ་ལྡོག་འགྲོ་ངེས་གི། འབྲས་བུ་དེ་རྗེས་ནི་རྗེས་སུ་འགྲོ་ལྡོག་བྱེད་ས། དེ་ཡོད་ན་རྒྱུ་དེ་ཡོད་ན། འབྲས་བུ་དེ་ངེས་པ་དེ་རྒྱུ་དེ་རྗེས་སུ་ངེས་པ་དེ་འབྱུང་ཡོང་ངེས། རྒྱུ་དེ་ལྡོག་སོང་ན་དེའི་ཐོག་ནས་འབྲས་བུ་དེ་འབྱུང་བ་ལྡོག་འགྲོ་ངེས། ཁ་སང་གང་ཡི་གེ་ལས་ཤེས། ཁ་སང་ཡི་གེ་ནས་ཤེས་བཤད་པ་རེད་བ། འདི་ཡོད་ན་འདི་འབྱུང་ཞེས་རྒྱུ་མཚན་བདུན་པ་དང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཞེས་ལྔ་པ་འབྱུང་ཁུངས་ཀྱི་སྒྲ་སྦྱར་བའི་རྒྱུ་མཚན་ཡོད་དེ། ལྡོག་གཞི་གི་རྒྱུ་ཁྱད་པར་ཅན་ལ་དེ་འདྲ་ཞིག་དགོས་ཟེར། ཤེས་པར་བྱ་བའི་ཆེད་དུ་རེད་ཟེར་བ། ཁྱད་པར་ཅན་ལ་རྒྱུ་དེ་ཡོད་ན། ངེས་པར་དུ་འབྲས་བུ་དེ་འབྱུང་ངེས། འདི་ཡོད་ན་འདི་འབྱུང་། དེ་གི་ཤུགས་ཀྱིས་རྒྱུ་དེ་མེད་ན་འབྲས་བུ་དེ་འབྱུང་བ་ལྡོག་འགྲོ་ཡ། རྒྱུ་དེ་སྐྱེས་སོང་ན། དེའི་ཐོག་ལས་འབྲས་བུ་དེ་ངེས་པར་སྐྱེ་ཡོང་གི། རྒྱུ་དེ་སྐྱེ་བ་ལྡོག་སོང་ན་དེའི་ཐོག་ལས་འབྲས་བུ་དེ་སྐྱེ་བ་ལྡོག་འགྲོ་ཡ། དེ་འདྲ་ཞིག་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཙང་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་ལ། ངེས་པར་དུ་འདོད་ཆགས་སྐྱེ་སའི་གི་ཡུལ་དེ་ཨ་ནི་གཟུགས་མཛེས་པ་ཡིན་པའི་ཁྱབ་པ་ཡོད་མ་རེད། མཛེས་པ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་ཙང་འདོད་ཆགས་ཤུགས་ཆེན་པོ་དེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་དེ། གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་དེ་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་ལ་མེད་དུ་མི་རུང་བའི་རྒྱུ་གང་མ་རེད། ཤུགས་ཆེན་པོ་དེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་ལ་ངེས་པར་དུ་རྗེས་སུ་འགྲོ་ལྡོག་བྱེད་རྒྱུ་ལ་མ་ངེས་པའི་ཕྱིར། ཨ་ནི་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་དེ་འདོད་ཆགས་ཀྱི་རྒྱུ་ལ་ངེས་པར་དགོས་པ་དེ་འདྲ་ཅིག་མ་རེད། གཟུགས་མཛེས་སོགས་ཀྱི་ངེས་པ་མེད་པར་ཆགས་པ་འབྱུང་བའང་མིན་པར་ཐལ། དེ་དག་ཆགས་པའི་རྒྱུ་ངེས་པར་དགོས་པའི་ཕྱིར། དེ་དག་ཆགས་པའི་རྒྱུ་ལ་ངེས་པར་དགོས་པ་ཡིན་ན་དེ་གཟུགས་མཛེས་པ་ངེས་པ་མེད་པ་ལ་ཆགས་པ་མི་འབྱུང་བར་ཐལ་འགྲོ་གི་རེད་བ། གཟུགས་མཛེས་སོགས་ཀྱི་ཡོན་ཏན་ཅན་དུ་མི་འཛིན་པ་ལའང་ཆགས་པ་སྐྱེ་བར་འགྱུར་བར་ཐལ། གཟུགས་དང་བཤད་ཚུལ་མཛེས་པ་མཐོང་ཙམ་གྱིས་ཆགས་པ་སྐྱེ་བའི་ཕྱིར་རོ། བཤད་ཚུལ་མཛེས་པ་མཐོང་ཙམ་གྱིས་འདོད་ཆགས་སྐྱེ་གི་ཡིན་ན། ཁོ་དེ་མཐོང་ཡག་གི་བུད་མེད་དེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་ཡིན་པ་བྱས། མཐོང་མཁན་གང་ཟག་དེ་གི་དེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པའི་གི་ཡོན་ཏན་ཅན་འདྲ་བོ་ཞིག་ཡོན་ཏན་ཅན་ལ་མི་ལྟ་ནས། གཟུགས་མི་མཛེས་པ་དང་བཤད་ཚུལ་མི་མཛེས་པ་ཡིད་དུ་མི་འོང་བ་འདྲ་བོ་ཞིག་ལྟ་བསྡད་ན། མི་སྡུག་པ་འདྲ་བོ་ཞིག་སྒོམ་བསྡད་ན། དེ་ལ་ཡང་ནི་འདོད་ཆགས་སྐྱེ་བར་འགྱུར་བར་ཐལ། ད་གཟུགས་མཛེས་པ་དང་བཤད་ཚུལ་མཛེས་པའི་བུད་མེད་དེ་མཐོང་བའི་ཕྱིར། སྐྱེས་པ་ཡིན་ན། ཡོན་ཏན་དུ་འཛིན་པ་དེ་ཡང་ཆགས་པ་སྐྱེ་བའི་ཡན་ལག་ཡིན་ནོ་ཞེ་ན། དེ་ལ་ཡོན་ཏན་འཛིན་པ་ཟེར་ཏེ། ཡོན་ཏན་འཛིན་པ་ལ་ཅི་དགོས་ཀྱི་རེད། རྒྱུ་ཅི་དགོས། ཡུལ་ཡོན་ཏན་ཅན་དུ་བསྣན་པ་ཙམ་ཡིན་ནོ་ཞེ་ན། ཡུལ་དེ་ཡོན་ཏན་ཙམ། ཡུལ་དེ་གཟུགས་མཛེས་པ་དང་བཤད་ཚུལ་མཛེས་པ་ལ་བསྣན་པ་ཙམ་ཡིན་ཟེར་ན། བུད་མེད་གཟུགས་དང་བཤད་ཚུལ་མཛེས་པ་མཐོང་བའི་སྐྱེས་བུ་ཐམས་ཅད་ཀྱིས། དེའི་ལུས་ལ་ཡོན་ཏན་དུ་འཛིན་པ་ཅན་དུ་འགྱུར་བར་ཐལ། དེ་ལྟར་འཛིན་པའི་རྒྱུ་ལ་ཁྱད་པར་མེད་པར་མཚུངས་པའི་ཕྱིར་རོ། གཉིས་པ་ཧ་ཅང་ཐལ་བ་དེ་རེད་པས། གཉིས་པ་ཧ་ཅང་ཐལ་བ་ནི། གནས་སྐབས་གང་ལ། འདི་བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་དེ་འདྲ་ཆོས་ཅན། དེའི་ཚེ་ཞེ་སྡང་དྲག་པོ་ཅན་དུ་འགྱུར་བར་ཐལ། ཞེ་སྡང་དྲག་པོ་ཅན་དུ་མི་འགྱུར་བར་ཐལ། ཆགས་པ་དྲག་པོ་ཅན་དུ་འདོད་རིགས་པའི་ཕྱིར། ཁྱབ་པར་ཐལ། ཆགས་སྡང་དེ་གཉིས་འཛིན་སྟངས་ཀྱི་ངོ་བོ་མི་མཚུངས་པ་འགལ་བའི་ཕྱིར། འདོད་མི་རིགས་པར་ཐལ། ཁྱེད་ཀྱི་གནས་སྐབས་འདི་ལ་ངེས་པར་ཞེ་སྡང་མི་འབྱུང་བས་ཁྱབ་པ་མཐོང་བའང་མིན་པའི་ཕྱིར། གང་ལ་བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་དེ་འདྲ་ཆོས་ཅན་ཟེར། ད་བད་ཀན་ལྷག་པར་འཕེལ་བསྡད་པའི་གང་ཟག་ཡིན་ན། བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་ཡིན་ན། དེ་འདྲའི་གང་ཟག་དེ་གནས་སྐབས་གང་དང་གང་ཡིན་ན་ཡང་། གནས་སྐབས་གང་དང་གང་ཡིན་ན་ཡང་། བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་ཡིན་ཕྱིན་ཆད་ལ་གང་ཟག་དེ་ཆོས་ཅན། ཁྱེད་ཞེ་སྡང་དྲག་པོ་སྐྱེ་བ་ཅན་མ་ཡིན་པར་ཐལ། སྐྱེ་བ་ཅན་དུ་མི་འགྱུར་བར་ཐལ། གནས་སྐབས་ག་འདྲ་ཞིག་ཡིན་ན་ཡང་། བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་ཡིན་ན་ཁྱེད་ཞེ་སྡང་དྲག་པོ་ཅན་དུ་མི་འགྱུར་བར་ཐལ། མི་འགྱུར་བར་ཐལ། དེའི་ཚེ་ཆགས་པ་དྲག་པོ་ཅན་དུ་འགྱུར་བས་ཟེར། དེའི་ཚེ་ཞེ་སྡང་དྲག་པོ་ཅན་དུ་མི་འགྱུར་བར་ཐལ། ཆགས་པ་དྲག་པོ་ཅན་དུ་འགྱུར་བས། དྲག་པོ་ཅན་དུ་འགྱུར་བར་ཐལ། ཆགས་པ་དྲག་པོ་སྐྱེ་བའི་གི་རྒྱུ་ཡི་གཙོ་བོ་ཨ་ནི་བད་ཀན་ལྷག་པར་འཕེལ་བས་ཟེར་བ་རེད། དེ་བད་ཀན་ལྷག་པར་འཕེལ་བསྡད་མཁན་གང་ཟག་དེ་ཆོས་ཅན། གནས་སྐབས་ག་འདྲ་ཞིག་ཡིན་ན་ཡང་ཁྱེད་ཆགས་པ་དྲག་པོ་ཅན་དུ་མི་འགྱུར་བར་ཐལ། དེའི་ཚེ། ཞེ་སྡང་དྲག་པོ་ཅན་དུ་མི་འགྱུར་བར་ཐལ། དེའི་ཚེ། འདོད་ཆགས་དྲག་པོ་ཅན་དུ་འགྱུར་བས། འདོད་ཆགས་ཀྱི་རྒྱུ་བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་དེ་ཡིན་པས་ཞེས་ཟེར། ཅེས་ད་ཡིན་བཤད་པ་ནང་བཞིན་རེད། བད་ཀན་དེ་འདོད་ཆགས་ཀྱི་རྒྱུ་ཡིན་ན་བད་ཀན་འཕེལ་བ་དེའི་ཚེ་ད་འདོད་ཆགས་འཕེལ་གྱི་རེད། ད་བད་ཀན་དེའི་ཚེ་ལ་འདོད་ཆགས་དྲག་པོ་ཤུགས་དྲག་པོ་ཅན་དུ་འགྱུར་ན་དེའི་ཚེ་ལ་ཞེ་སྡང་དྲག་པོ་ཅན་དུ་མི་འགྱུར་དགོས་པར་ཐལ། འདོད་ཆགས་དང་ཞེ་སྡང་གཉིས་འཛིན་སྟངས་འགལ་བས་ཟེར། འདོད་ཆགས་སྐྱེ་སའི་གི་ཡུལ་དེ་ལ་དམིགས་ནས་ཡིད་དུ་འོང་བ། ཡག་པོ་ཡིད་དུ་འོང་བ་ཞིག་བལྟས་ནས་འདོད་ཆགས་སྐྱེ་གི་རེད། སྡུག་པོ་ཞིག་བལྟས་ནས་འདོད་ཆགས་སྐྱེ་ཡ་མེད་རེད། ཞེ་སྡང་སྐྱེ་དུས་ལ་སྡུག་པོ་ཞིག་བལྟས་ནས་ཁོ་དོན་ལ་སྡུག་པོ་ཡིན་ན་འདྲ་མ་ཡིན་ན་འདྲ་ཞེ་སྡང་སྐྱེ་དུས་ལ་སྡུག་པོ་ཞིག་སྒྲོ་བཏགས་ནས་སྐྱེ་གི་རེད། འདོད་ཆགས་སྐྱེ་དུས་ལ་ཡིད་དུ་འོང་བ་ཞིག་སྒྲོ་བཏགས་ནས་སྐྱེ་གི་རེད། དེ་འདྲ་ཡིན་ཙང་། ཞེ་སྡང་དང་འདོད་ཆགས་གཉིས་སྐྱེ་སའི་ཡུལ་ལ་དམིགས་ནས་གཅིག་དེ་ཡིད་དུ་འོང་བ་དང་གཅིག་དེ་ཡིད་དུ་མི་འོང་བ་ལྟ་བ་ཡིན་ཙང་འཛིན་སྟངས་འགལ་ཟླ་རེད། འཛིན་སྟངས་འགལ་ཟླ་ཅན་གྱི་བློ་གཉིས་དུས་གཅིག་ཏུ་གཉིས་ཀ་མངོན་དུ་བྱེད་ཡ་མེད་ཙང་ནི། ཆགས་པ་དྲག་པོ་ཅན་དུ་འགྱུར་དགོས་པ་ཡིན་ཙང་ཞེ་སྡང་དྲག་པོ་ཅན་དུ་མི་འགྱུར་དགོས་ཀྱི་རེད། ཆགས་པ་དྲག་པོ་ཅན་དུ་འགྱུར་དགོས་པ་དང་ཆགས་པ་དྲག་པོ་སྐྱེ་བའི་རྒྱུ་ཨ་ནི་བད་ཀན་ལྷག་པར་འཕེལ་བའི་གང་ཟག་དེ་ཡིན་པས་ཟེར་བ་རེད། མི་རིགས་པར་ཐལ། ཆགས་པ་དེ། བད་ཀན་ལྷག་པར་འཕེལ་བཞིན་པའི་གང་ཟག་ཡིན་ན་ཆགས་པ་དྲག་པོ་ཅན་དུ་མི་འགྱུར་བའི་ཁྱབ་པ་དེ་འདོད་མི་རིགས་ཏེ། འདོད་མི་རིགས་པར་ཐལ། ཁྱེད་ཀྱི་གནས་སྐབས་འདི་ལ་ངེས་པར་ཞེ་སྡང་མི་འབྱུང་བའི་ཁྱབ་པ་མཐོང་བའང་མེད་པའི་ཕྱིར། དཔེར་ན་ནི། བད་ཀན་ལྷག་པར་འཕེལ་བའི་གནས་སྐབས་དེ་ལ། དེ་ཞེ་སྡང་མི་འབྱུང་བའི་ཁྱབ་པ་ཡང་མཐོང་བ་མེད་ཡོད་མ་རེད། ཞེ་སྡང་མི་འབྱུང་བའི་ཁྱབ་པ་མཐོང་ཡ་ཡོད་མ་རེད། ག་རེ་ད་གིན་བཤད་པ་ནང་བཞིན་རེད། ཨ་ནི་བད་ཀན་ལྷག་པར་འཕེལ། དེ་གི་ལུས་ལ་ན་ཚ་ཤུགས་ཆེན་པོ་ཞིག་ཡོང་། དེ་གི་ལུས་རྒུད། སྡུག་བསྔལ་ཡོང་། ཨ་ནི་གང་ཟག་དེ་ལ་ཞེ་སྡང་ཤུགས་དྲག་པོ་སྐྱེ་ཡ་དེ་འདྲ་ཡོད་རེད། དེ་ཡོད་རེད་བ། ད་མདོར་ན་ཨ་ནི་བད་ཀན་ལྷག་པར་འཕེལ་ནས་འཕེལ་བའི་གང་ཟག་བད་ཀན་ལྷག་པར་འཕེལ་བའི་གནས་སྐབས་དེ་ལ་ཞེ་སྡང་དྲག་པོ། དེའི་གནས་སྐབས་ལ་ཞེ་སྡང་དྲག་པོ་འབྱུང་བ་མངོན་སུམ་མཐོང་གོ། ནད་བད་ཀན་འཕེལ་བསྡད་མཁན་དེ་ནི་ཁོང་ཁྲོ་ཚ་བོ་བ་དེ་ནི་མིག་གིས་མཐོང་གོ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཞེ་སྡང་དྲག་པོ་ཅིག་ཏུ་མི་འགྱུར་བ་འདོད་མི་རིགས་པར་ཐལ། ཨ་ནི་ཁྱེད་ཀྱི་གནས་སྐབས་འདི་ན་ངེས་པར་ཞེ་སྡང་མི་འབྱུང་བའི་ཁྱབ་པ་མཐོང་བ་མེད་པའི་ཕྱིར། ཞེ་སྡང་དྲག་པོ་ཅིག་ཏུ་འགྱུར་བ་མཐོང་བའི་ཕྱིར། རིགས་པ་སྨྲ་བ། ད་རིགས་པ་སྨྲ་བ་གང་གི་ལུགས་དེ་ལ་ཟེར། རིགས་པ་སྨྲ་བ་དཔལ་ལྡན་ཆོས་གྲགས་ལུགས་དེ་རེད། རང་ལ་མཚུངས་པ་སྤངས་པ། ད་ས་བཅད་རང་ལ་མཚུངས་པ་སྤངས་པ་དེ་རེད་དེ། རིགས་པ་སྨྲ་བ་གང་གི་ལུགས་དེ་ལ་ཆོས་ཅན། བད་ཀན་ཅན་ཞེ་སྡང་ཅན་དུ་མི་འགྱུར་བ་ལ་སོགས་པའི་རྐྱེན་དུ་ཐལ་བ་མེད་དེ། འདོད་ཆགས་ལ་སོགས་པ་རང་གི་རིགས་མཐུན་པའི་བག་ཆགས་ཀྱི་ཁྱད་པར་ལ་རག་ལས་པ་འཇུག་པར་འགྱུར་གྱི། ཕྱི་རོལ་གྱི་དམིགས་རྐྱེན་ལ་ལྟོས་པ་མེད་པའི་ཕྱིར། ད་དཔལ་ལྡན་ཆོས་གྲགས་ཀྱི་ལུགས་ལ། བད་ཀན་ཅན། ནད་བད་ཀན་ཅན་ཞེ་སྡང་ཤུགས་དྲག་པོ་འགྱུར་བ་དེ་ནས་མཐོང་བ་རེད། ཨ་ནི་ཞེ་སྡང་། ནད་བད་ཀན་ཅན་ལ་ཞེ་སྡང་ཤུགས་ཆེན་པོ་མི་སྐྱེ་བར་ཐལ་བའི་རྐྱེན་དུ་མེད། དཔལ་ལྡན་ཆོས་གྲགས་ལ། མེད་དེ། འདོད་ཆགས་དང་ཞེ་སྡང་ལ་སོགས་པ་ག་རེ་ཞིག་དང་ཡང་རང་གི་རིགས་མཐུན་སྔ་མའི་གི་བག་ཆགས་ཀྱི་ཐོག་ལས་བྱུང་གི་ཡོད་རེད་མ་གཏོགས། ཨ་ནི་འབྱུང་བའི་རྒྱུ་བྱས་ནས་ཡོང་གི་ཡོད་མ་རེད། ནད་ཀྱི་རྒྱུ་བྱས་ནས་ཡོང་གི་ཡོད་མ་རེད། དམིགས་རྐྱེན་གྱི་ཐོག་ལས་གཙོ་བོ་ཡོང་གི་ཡོད་མ་རེད། བག་ཆགས་ཀྱི་ཁྱད་པར་ལ་རག་ལས་པ་འཇུག་པར་འགྱུར་གྱི། ཕྱི་རོལ་གྱི་དམིགས་རྐྱེན་ལ་ལྟོས་པ་མེད་པའི་ཕྱིར། ཕྱི་རོལ་གྱི་དམིགས་རྐྱེན་ལ་རྩ་ནས་ལྟོས་པ་མེད་པ་ཡང་མ་རེད་གོ། དེ་ནི་ཕྱི་རོལ་གྱི་དམིགས་རྐྱེན་ལ་ལྟོས་པ་མེད་ཟེར་གྱི་འདུག་ཨ། ད་ཕྱི་རོལ་གྱི་དམིགས་རྐྱེན་དེ་དག་ཆགས་སྡང་གི་རྒྱུའི་གཙོ་བོ་ཡིན་གྱི་མ་རེད། གཙོ་བོ་དེ་ཆགས་སྡང་གོམས་པའི་བག་ཆགས་དེ་བྱས། ད་གཉིས་པ་ལ། གཉིས་པ་དེ་ག་རེ་སོང་། འབྱུང་བ་འབའ་ཞིག་ལས་སྐྱེ་བ་དགག་པ། འབྱུང་བ་འབའ་ཞིག་ལས་སྐྱེ་བ་དགག་པ་བྱས། ཨ་ནི། ལ་འབའ་ཞིག་ལས་སྐྱེ་བ་དགག་པ་དེ། ཨ་ནི་དེ་རྩ་བ་ག་རེ་འདུག་འདི། འབྱུང་བའི་ཆོས་ཉིད་བཀག་རྟེན་ཡང་བཀག་པ་ཉིད་ཕྱིར་རོ་ཟེར་དེ་རེད་བས། ད་བཤད་དེ། དེ་ལ་བཤད་ཚུལ་དྲན་པ་ལ་སྦྱར་བ་དང་། ལུས་སེམས་ཀྱི་རྟེན་ཁྱད་པར་ཅན། རྟེན་ཁྱད་པར་ཅན་ཡིན་པ་འགོག་པའི། ག་རེ་ཟ། གཉིས་པ་ལ་བཤད་ཚུལ་དྲན་པ་ལ་སྦྱར་བ་དང་། ལུས་སེམས་ཀྱི་རྟེན་ཁྱད་པར་ཅན་ཡིན་པ་འགོག་པའི་རིགས་པ་གཞན་བསྟན་པའོ། ཨ་རེད། དང་པོ་ནི། ད་བཤད་ཚུལ་དྲན་པ་ལ་སྦྱར་བ་ཟེར་ཏེ། ཆགས་སོགས་ནད་སེམས་ཀྱི་དངོས་འབྲེལ་གྱི་ཆོས་ཡིན་པ་འགོག་པའི་རིགས་པ་འདི་ནི་ཆོས་ཅན། ཆགས་སོགས་འབྱུང་བའི་དངོས་འབྲེལ་གྱི་ཆོས་ཉིད་ཡིན་པ་ཡང་བཀག་སྟེ། དེ་ལ་རྗེས་སུ་འགྲོ་ལྡོག་འཁྲུལ་པ་སྒྲུབ་པའི་ཕྱིར། འབྱུང་བའི་ཆོས་ཉིད་བཀག་ཟེར་ཏེ། འདི་ནི་ཟེར་དེ་ལ་འདི་སྒྲ་འཇུག་ས་དེ་འདི་ནི་ཟེར་ཏེ། ཨ་ནི་རྩ་བའི་ནང་ལོགས་ལ་འདི་ནི་ཟེར་ཏེ། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་པོ་དེ་རླུང་དང་མཁྲིས་པ་བད་ཀན་གསུམ་གྱི་འབྲས་བུ་ཡིན་པ་འགོག་པའི་རིགས་པ་འདི་གི། ཨ་ནི་འབྱུང་བའི་ཆོས་ཉིད་བཀག་ཟེར་དེ་ལ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་འབྱུང་བའི་རྫས་ཀྱི་རྒྱུ་བྱས་ནས། འབྱུང་བའི་རྫས་ཀྱི་ཉེར་ལེན་བྱས་ནས་བྱུང་བ་བཤད་པ་དེ་བཀག་ཟེར། འབྱུང་བའི་ཆོས་ཉིད་བཀག་ཟེར། ནད་ཟེར་གྱི་དངོས་འབྲེལ་ཆོས་ཡིན་པ་འགོག་པའི་རིགས་པ་འདི་ཆོས་ཅན། ཆགས་སོགས་འབྱུང་བའི་དངོས་འབྲེལ་ཆོས་ཉིད་ཡིན་པ་བཀག་སྟེ། དེ་ལ་རྗེས་སུ་འགྲོ་ལྡོག་འཁྲུལ་པ་སྒྲུབ་པའི་ཕྱིར། ཁོ་གོང་དུ་ལ་ནི་བཤད་ཚུལ་དྲན་པ་ལ་སྦྱར་བ། ས་བཅད་བྱས་ན་བཤད་ཚུལ་དྲན་པ་ལ་སྦྱར་བ་ཟེར། ད་བཤད་ཟིན་པ་ཟེར་དེ་ལ་ག་རེ་འདུག་ཟེར་ན། ཆགས་སོགས་དེ་ནད་ཟེར་གྱི་དངོས་འབྲེལ་གྱི་ཆོས་འགོག་པ། ནད་ཟེར་གྱི་དངོས་འབྲེལ་གྱི་ཆོས་མ་ཡིན་པ་དེ་བཤད་ཟིན་པ་དེ་རེད། ཆགས་སོགས་ནད་ཟེར་གྱི་དངོས་འབྲེལ་གྱི་ཆོས་མ་ཡིན་པ་དེ་བཤད་ཟིན་པ་དེ་རེད། ད་དེ་དྲན་པ་ལ་སྦྱར་ཟེར་དེ་ལ། ཆགས་སོགས་འབྱུང་བའི་འབྲས་བུ་མ་ཡིན་པ། ངེས་བྱེད་དང་དྲན་བྱེད་ལ་ཡང་བཞག་གི་རེད་ཟེར། བཤད་ཚུལ་དྲན་པ་ལ་སྦྱར་ཟེར་ཏེ། ཆགས་སོགས་ནད་ཟེར་གྱི་དངོས་འབྲེལ་གྱི་ཆོས་ཡིན་པ་འགོག་པའི་རིགས་པ་ནི་ཆོས་ཅན། ཆགས་སོགས་འབྱུང་བའི་དངོས་འབྲེལ་གྱི་ཆོས་ཡིན་པ་ཡང་བཀག་སྟེ། ཨ་ནི་དེ་ལ་རྗེས་སུ་འགྲོ་ལྡོག་འཁྲུལ་པ་སྒྲུབ་པའི་ཕྱིར། ཆགས་སོགས་དེ་ནི་ནད་ཟེར་གྱི་འབྲས་བུ་བཀག་ཡོང་དུས་ལ། ནད་ཟེར་འཕེལ་འགྲིབ་ཀྱི་རྗེས་སུ་འགྲོ་གི་མི་འདུག་ཟེར་ནས་བཀག་པ་རེད་བ། དེ་ག་ནང་བཞིན་ཆགས་སོགས་དེ་འབྱུང་བ་འཕེལ་འགྲིབ་ཀྱི་རྗེས་སུ་འགྲོ་གི་མེད་པ་ཡིན་ཙང་འབྱུང་བའི་གི་དངོས་འབྲེལ་གྱི་ཆོས་མ་རེད་ཟེར་བཀག་གི་རེད་ད། ཨ་ནི་འབྱུང་གཞི་ཆགས་སོགས་ཇི་སྲིད་གནས་པའི་རྟེན་ཡང་མ་ཡིན་ཏེ། དེ་ཡང་ཡོད་མེད་དག་ལ་ཞེས་པའི་སྐབས་སུ་བཀག་ཟིན་པ་ཉིད་ཀྱི་ཕྱིར་རོ། ད་འབྱུང་བ་ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་བཞི་པོ་དེ། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་བཞི་པོ་དེ་ཆགས་སོགས་ཇི་སྲིད་གནས་པའི་རྟེན་ཡང་རེད་མ་རེད། དེ་ཡང་ག་བ་ན་ཡིན་ཏེ། གོང་དུ་ཡོད་མེད་དག་ལ་ཞེས་པའི་སྐབས་སུ་བཀག་ཚར་བ་རེད་ཟེར། ཁ་ཡི་གེ་ལ། དེ་གང་དུ་ལ། ལུགས་འབྱུང་སྐྱེ་བ་སྔ་ཕྱི་ཁ་ཐུག་ལ། ཨ་ནི་ལུས་དེ་ཡིད་བློ་དྲི་ཟ་གནས་པའི་རྟེན་ཡིན་ཟེར་ཏེ་ཁ་ཅིག་བཤད་ཡོད་རེད་བ། ལུས་ཡིད་བློ་དྲི་ཟ་གནས་པའི་རྟེན་ཡིན་ཟེར་ཏེ་དེ་བཀག་ཡོང་དུས་ག་རེ་ཟེར་ན། ལུས་དེ་ཆོས་ཅན། ཡིད་བློ་དྲི་ཟ་གནས་པའི་རྟེན་མ་ཡིན་པར་ཐལ། ཡིད་བློ་རྟོག་པ་དེ་དྲི་ཟ་གནས་པའི་རྟེན་མེད་པའི་ཕྱིར། རྟོག་པ་དྲི་ཟ་གནས་པའི་རྟེན་བྱས་ན་ཡིད་བློ་དེ་རྟག་པ་རེད་འགྲོ་གི་རེད། དེའི་སྣང་ཡང་མི་འཇིག་པ་རེད་འགྲོ་གི་རེད། ཨ་ནི་ཡིད་བློ་དེ་ནི་དྲི་ཟ་གནས་པའི་རྟེན་མེད་པར་ཐལ། ཡིད་བློ་དེ་ཤེས་པའི་རྒྱུ་དེ་ག་རང་གི་ཨ་ནི་གནས་པའི་བདག་ཉིད་དུ་ཤེས་པའི་ཚོགས་ནས་འཇིག་པའི་ངོ་བོ་ལ་གྲུབ་ནས་འཇིག་པའི་ངོ་བོ་ལ་གྲུབ་པ་དང་། ཤེས་བྱེད་ཀྱི་རྒྱུ་དེ་ག་རང་གནས་བྱེད་དང་འཇིག་བྱེད་ཀྱི་རྒྱུ་ཡིན་པ་དང་། གལ་སྲིད་ཤེས་བྱེད་ལས་གཞན་པའི་གི་དེ་ནི་གནས་བྱེད་དང་དེ་ལས་གཞན་པའི་འཇིག་བྱེད་ཀྱི་རྒྱུ་ཅིག་ཡིན་ན་རང་གྲུབ་པའི་སྐད་ཅིག་གཉིས་པ་ལ་མི་འཇིག་པར་ཐལ་བ་དང་། ད་དེ་འདྲའི་གི་རིགས་པ་མང་པོ་ཞིག་གཏོང་དགོས་རེད་བ། ད་དེ་རིགས་པ་དེ་དག་ད་ལྟ་འདི་འབྱུང་བ་བཞི་པོ་དེ་ཆགས་སོགས་དྲི་ཟ་གནས་པའི་རྟེན་ཡིན་ཟེར་དེ་ལ་ཡང་མར་བཞག་གི་རེད། ཆགས་སོགས་ཆོས་ཅན། ཁྱེད་དྲི་ཟ་གནས་པའི་རྟེན་མིན་ཏེ། ཁྱེད་རང་གྲུབ་པའི་སྐད་ཅིག་གཉིས་པ་ལ་འཇིག་ངེས་ཡིན་པའི་ཕྱིར། རང་གྲུབ་ཙམ་ན་འཇིག་པའི་ངོ་བོ་ལ་ཤེས་པའི་ཕྱིར། གཉིས་པ་ལ་དཔེ་དགག་པ་དང་དོན་དགག་པ། དང་པོ་ནི། ཁྱེད་ཀྱིས། འབྱུང་འགྱུར་འབྱུང་བ་ལ་བརྟེན་པ་ཁས་བླངས་པ་བཞིན་དུ་ཆགས་སོགས་ཀྱང་ཡིན་ཏེ། གཞན་དུ་ན་ཁྱེད་རང་ལ་ཁས་བླངས་འགལ་བར་འགྱུར་རོ་ཞེ་ན། ཁྱེད་ཀྱིས་ཟེར་ཏེ་དཔལ་ལྡན་ཕྱི་རོལ་ཁྱེད་རང་གི་འབྱུང་འགྱུར་འབྱུང་བ་ལ་བརྟེན་པ་ཁས་བླངས་ཀྱི་འདུག་བ། འབྱུང་བ་དེ་འབྱུང་འགྱུར་གྱི་རྟེན་ལ་ཁས་བླངས་ཀྱི་འདུག་བ། འབྱུང་བ་དེ་འབྱུང་འགྱུར་གྱི་རྒྱུ་ཁས་བླངས་ཀྱི་འདུག་བ། འབྱུང་འགྱུར་དེ་འབྱུང་བའི་འབྲས་བུ་ཁས་བླངས་ཀྱི་འདུག་བ། ད་ད་ག་ནང་བཞིན་ཆགས་སོགས་ཀྱང་ཨ་ནི་དེ་འབྱུང་བའི་འབྲས་བུ་རེད། འབྱུང་བ་ལ་བརྟེན་པ་རེད། དེ་མ་ཡིན་ཆགས་སོགས་འབྱུང་བ་ལ་མི་བརྟེན། འབྱུང་འགྱུར་འབྱུང་བ་ལ་བརྟེན་ཟེར་ཁྱེད་རང་ཁས་བླངས་པ་ཡིན་ན་ཁྱེད་རང་ཁས་བླངས་ནང་འགལ་རེད་ད། ཁྱེད་རང་འབྱུང་བ་འབྱུང་འགྱུར་གྱི་རྒྱུ་ཁས་ལེན་གྱི་རེད། འབྱུང་འགྱུར་འབྱུང་བའི་འབྲས་བུ་ཁས་ལེན་གྱི་རེད་དེ། འབྱུང་བ་དེ་འབྱུང་འགྱུར་གྱི་དྲི་ཟ་གནས་པའི་རྟེན་ཁས་ལེན་གྱི་མ་རེད། དཔལ་ལྡན་ཕྱི་རོལ། འབྱུང་བ་འབྱུང་འགྱུར་གྱི་དྲི་ཟ་གནས་པའི་རྟེན་ཁས་ལེན། ལུས་དེ་ཆགས་སོགས་ཀྱི་དྲི་ཟ་གནས་པའི་རྟེན་ཁས་མ་ལེན་ན་ནང་འགལ་གྱི་བཟོ་འདྲ་བོ་རེད། དཔེར་ན་འབྱུང་འགྱུར་གྱི་ཚོགས་པ་གནས་པའི་འབྱུང་བ་དེ། འབྱུང་འགྱུར་གྱི་ཚོགས་པ་གནས་པའི་འབྱུང་བ་དེ། འབྱུང་འགྱུར་དེ་གི་དྲི་ཟ་གནས་པའི་རྟེན་ཡིན། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དེ། ཨ་ནི་སེམས་དང་ཆགས་སོགས་ཀྱི་དྲི་ཟ་གནས་པའི་རྟེན་མ་ཡིན་ཟེར་ན་ནང་འགལ་གྱི་བཟོ་འདྲ་བོ་རེད། ཡིན་ཙང་རང་ལུགས་ལ་དྲི་ཟ་གནས་པའི་རྟེན་གཉིས་ཀ་མ་རེད། ཡིན་ན་ཡང་ད་འབྱུང་བ་གི་འབྱུང་འགྱུར་གྱི་རྒྱུ་ཙམ་བཤད་པ་ཡོད་རེད། གཞན་དུ་ན་ཁྱེད་རང་ལ་ཁས་བླངས་ནང་འགལ་འགྱུར་རོ་ཞེ་ན། ད་རང་ལུགས་ཀྱི་ལན་ག་རེ་རྒྱབ་པ་ཟེར་ན། དཀར་པོ་ལ་སོགས་པའི་འབྱུང་འགྱུར་ཆོས་ཅན། ད་འབྱུང་འགྱུར་དེ་དཀར་པོ་དང་སེར་པོ་ལ་སོགས་ལ་བཞག་དབྱིབས་དང་ཁ་དོག་ཚང་མ་འབྱུང་འགྱུར་ཡིན་ཙང་། དཀར་པོ་ལ་སོགས་པའི་ཁ་དོག་དང་དབྱིབས་ལ་སོགས་པ་ད་དེ་དག་འབྱུང་འགྱུར་ཆོས་ཅན། ཁྱེད་ས་སོགས་འབྱུང་བ་ལ་དྲི་ཟ་གནས་པའི་ཚུལ་གྱིས་བརྟེན་པ་ཉིད་ནི་མ་ཡིན་ཏེ། ད་དཀར་པོ་ལ་སོགས་པའི་འབྱུང་འགྱུར་དེ་དག་རང་གི་ཚོགས་པ་ན་ཡོད་པའི་འབྱུང་བ་དེ་ལ་དྲི་ཟ་གནས་པའི་ཚུལ་གྱིས་བརྟེན་པ་མ་རེད། རང་གི་ཚོགས་པ་ན་ཡོད་པའི་འབྱུང་བ་དང་། ཨ་ནི་དེ། དྲི་ཟ་གནས་པའི་རྟེན་མ་རེད། རྟེན་མ་ཡིན་ཏེ། ཁྱེད་དེ་ལས་དོན་གཞན་ཡིན་པའི་ཕྱིར། དེ་དུས་ཟེར་ད་དཀར་པོ་དེ་རང་གི་ཚོགས་པ་ན་ཡོད་པའི་འབྱུང་བ་དང་རྫས་གཞན་རེད། འབྱུང་བ་རང་གི་ཚོགས་པ་ན་ཡོད་པའི་འབྱུང་བ་དང་རྫས་གཞན་ཡིན་ཙང་ངོ་བོ་གཅིག་པའི་རྟེན་བརྟེན་པ་མ་རེད། ངོ་བོ་གཅིག་པའི་རྟེན་བརྟེན་པ་མ་རེད། དེ་འདྲ་ཡིན་ཙང་ནི། ད་དེ་གཉིས་དུས་མཉམ་ཡིན་ཙང་ཨ་ནི། རྒྱུ་འབྲས་ཀྱི་རྟེན་བརྟེན་པ་མ་རེད། ཡིན་ཙང་ད་རྟེན་བརྟེན་པ་མ་རེད་ཟེར་བ་རེད། ཁྱེད་དེ་ལས་དོན་གཞན་ཡིན་ཙང་ཨ་ནི་ངོ་བོ་གཅིག་པའི་རྟེན་བརྟེན་པ་མ་རེད་ཟེར་ན་དུས་མཉམ་གྱི་རྟེན་ཡིན་གྱི་རེད། དུས་མཉམ་གྱི་རྟེན་ཡིན་ན་ཨ་ནི་དུས་མཉམ་པའི་རྟེན་ཡིན་ན་ངོ་བོ་གཅིག་པའི་རྟེན་བརྟེན་པ་བདག་ཉིད་གཅིག་པའི་རྟེན་བརྟེན་པ་ཡིན་གྱི་རེད། ཨ་ནི། བདག་ཉིད་གཅིག་པའི་རྟེན་བརྟེན་པ་མ་ཡིན་ཏེ་དེ་དང་རྫས་གཞན་ཡིན་པས་ཟེར། འདིའི་དཀར་པོ་དང་དཀར་པོའི་ཚོགས་པ་ན་ཡོད་པའི་འབྱུང་བ་གཉིས་རྫས་གཞན་ཡིན་གསུངས་ཞེས་པ་ད། བརྟེན་པ་བཤད་པའི་ད་དེ་ནི་ཡིན་ཙང་ཨ་ནི། ད་དེ་ལ་བརྟེན་པ་བཤད་པའི་སྒྲ་ཡི་དོན་ཡང་ཆོས་ཅན། ད་དཀར་པོ་ལ་སོགས་པའི་འབྱུང་འགྱུར་དེ་འབྱུང་བ་ལ་བརྟེན་པའི་བརྟེན་པ་བཤད་པའི་བརྟེན་པ་བཤད་པའི་དེ་འདྲའི་སྒྲ་ཡོད་རེད། དེ་འདྲའི་བརྟེན་པ་བཤད་པའི་གཞུང་དང་བརྟེན་པ་བཤད་པ་དེ་འདྲ་ཡོད་རེད། དེ་འདྲའི་བརྟེན་པ་བཤད་པའི་སྒྲ་དང་བརྟེན་པ་བཤད་པའི་གཞུང་དང་། བརྟེན་པ་བཤད་པ་ཆོས་ཅན། དུས་མཉམ་ཚོགས་པ་གཅིག་པ་ལ་རྟེན་དུ་བཏགས་པ་དང་། དཔེར་ན་དཀར་པོ་དང་རང་གི་ཚོགས་པ་ན་ཡོད་པའི་འབྱུང་བ་གཉིས་པོ་དེ། ཨ་ནི་ཚོགས་པ་གཅིག་ཏུ་གནས་དགོས་རེད། དུས་མཉམ་རེད། ཨ་ནི་དེ་དུས་མཉམ་གང་ཞིག་ཚོགས་པ་གཅིག་ཏུ་གནས་པ་ཡིན་ཙང་རྟེན་དང་བརྟེན་པ་ཞེས་བཏགས་པ་རེད། དུས་མཉམ་ཚོགས་པ་གཅིག་ལ་རྟེན་བརྟེན་པ་ཞེས་བཏགས་པའོ། ཡང་ན་འབྱུང་བ་སྔ་མའི་གི། འབྱུང་བ་སྔ་མ་ཞིག་གི་ཨ་ནི་དེ་འབྱུང་འགྱུར་གྱི་དཀར་པོ་དེ། འབྱུང་བ་སྔ་མ་ཞིག་གི་ཉེར་ལེན་བྱས་ནས་འབྱུང་འགྱུར་གྱི་དཀར་པོ་དེ་གྲུབ་པ་རེད། དེ་འདྲ་ཡིན་ཙང་སྔ་མས་བཤད་པའི་སྒོ་ནས། དེ་རྟེན་དང་བརྟེན་པ་ཡིན་གྱི། དེ་ལས་གཞན་དྲི་ཟ་གནས་པའི་རྟེན་དུ་འཐད་པ་མ་ཡིན། དཔེར་ན་འབྱུང་བ་སྔ་མ་ཞིག་གི་དཀར་པོ་དེ་བཤད་པ་རེད། དེ་འདྲ་ཡིན་ཙང་དཀར་པོ་དེ་རང་ཉིད་ཤེས་བྱེད་ཀྱི་འབྱུང་བ་སྔ་མ་ཞིག་ཏུ་རྟེན་བརྟེན་པ་རེད། རང་གི་ཚོགས་པ་གནས་པའི་འབྱུང་བ་དེ་དུ་རྟེན་བརྟེན་པ་མ་རེད། ཡིན་ན་ཡང་ད་དེ་ལ་རྟེན་བརྟེན་པ་བཏགས་པ་ཙམ་རེད། ད་དེ་འདྲ་ཡིན་ཙང་ནི་རྟེན་དུ་བཤད་པ་དེ་ཡང་ན་རང་གི་ཚོགས་པ་གནས་པའི་འབྱུང་བ་དེ་ལ་རྟེན་ཞེས་བཏགས་པའམ། ཡང་ན་རང་ཉིད་སྐྱེད་བྱེད་ཀྱི་རྒྱུ་འབྱུང་བ་གཞན་རེད། དེ་དུ་རྟེན་བརྟེན་པ་ཡིན་པ་ཡིན་ཙང་དེ་དུ་རྟེན་བརྟེན་པ་བཤད་པ་རེད་ཟེར། དེ་འདྲ་ཡིན་ཙང་དཀར་པོ་ལ་སོགས་པའི་འབྱུང་རྒྱུ་དེ་རང་ཉིད་སྐྱེད་བྱེད་ཀྱི་འབྱུང་བ་དུ་རྟེན་བརྟེན་པ་ཡིན། རྟེན་བརྟེན་པ་ཡིན། དེ་དུ་རྒྱུ་འབྲས་ཡིན། ཡིན་ན་ཡང་རྒྱུ་འབྲས་ཡིན་ཙང་དེ་སྐྱེད་བྱེད་ཀྱི་རྟེན་ཡིན། ཇི་སྲིད་གནས་པའི་རྟེན་མ་ཡིན། ད་རང་གི་ཚོགས་པ་གནས་པའི་འབྱུང་བ་དེ་ནི་ཨ་ནི་དེ་རྟེན་རྩ་ནས་མ་ཡིན། གལ་སྲིད་ནི་དེ་ལ་རྟེན་བཏགས་པ་ཡིན། བཏགས་པ་ཙམ་མ་གཏོགས་རྟེན་བཏགས་པ་བ་ཙམ་མ་གཏོགས་རྟེན་མ་ཡིན། ཡིན་པའི་ཕྱིར་རོ། ད་ཁ་ཅིག་གི་ཨ་ནི་ཁ་ཅིག་ག་རེ་ཟེར་བ་དང་ཆུང་དང་སྙེག་པའི་ནུས་པ་ལ་སོགས་པ་དོན་གཞན་གྱི་རྟེན་དུ་བསྟན་པ་ཡིན་པ་བཞིན་དུ་ཆགས་སོགས་ཀྱང་འབྱུང་བ་ལ་དབྱེ་ཡས་ཀྱི་ཚུལ་དུ་བསྟན་ནོ་ཞེ་ན། ད་ཆུང་དང་ཆུང་གི་སྙེག་པའི་ནུས་པ་གཉིས་དེ་རྫས་ཐ་དད་ཀྱི་རྟེན་བསྟན་པ་རེད། དོན་གཞན་གྱི་རྟེན་བསྟན་པ་རེད། དེ་བཞིན་དུ་ཨ་ནི་ཆགས་སོགས་ཀྱང་ཨ་ནི་ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་ཨ་ནི་དབྱེ་ཡས་ཀྱི་དོན་གཞན་གྱི་རྟེན་བསྟན་པ་རེད། རྫས་ཐ་དད་ཀྱི་རྟེན་བསྟན་པ་རེད། ཨ་ནི་རྫས་དབྱེ་བ་ཡོད་པའི་རྟེན་བསྟན་པ་ཡིན་ཟེར། དབྱེ་ཡས་ཀྱི་ཚུལ་དུ་བསྟན་ནོ་ཞེ་ན། ད་དེ་ཁ་ཅིག་གིས་དེ་འདྲའི་ལ་རེ་རོ་ལུགས་ཀྱི། ཞེ་ན། ཡང་ན་ས་ལས་ཤེས། ཡང་ན་ཁ་ཅིག་གིས་འདོད་པ་གཉིས་པ་ཞིག་ཡང་ན། ཚོགས་པ་དབྱེར་མེད་ཙམ་གྱིས། ཨ་ནི་རྟེན་དང་བརྟེན་པ་མི་འགྱུར་ཏེ། ཚོགས་པ་དབྱེར་མེད་ཙམ་གྱིས་རྟེན་དང་བརྟེན་པ་མི་འགྱུར་ཏེ། ཆུང་དང་དེའི་ནུས་པ། དབྱེ་ཡས་ཀྱི་རྟེན་དང་བརྟེན་པ་ཡིན་ནོ་ཞེ་ན། ཚོགས་པ་དབྱེར་མེད་ཙམ་གྱིས། དཔེར་ན། དཀར་པོ་ལ་སོགས་པའི་འབྱུང་རྒྱུ་དང་དེའི་ཚོགས་པ་གནས་པའི་འབྱུང་བ་གཉིས་ཏེ། ཚོགས་པ་དབྱེར་མེད་ཙམ་གྱིས་རྟེན་དང་བརྟེན་པ་མི་འགྱུར་ཏེ། ཚོགས་པ་དབྱེར་མེད་ཙམ་གྱིས་རྟེན་དང་བརྟེན་པ་མི་འགྱུར་ཏེ། ཨ་ནི་དེ། ཚོགས་པ་གཅིག་པ་དང་། རྫས་དབྱེར་མེད་ཙམ་གྱིས་རྟེན་དང་བརྟེན་པ་མི་འགྱུར་ཏེ། ཨ་ནི་ཆུང་དང་དེའི་ནུས་པ་དབྱེ་ཡས་ཀྱི་རྟེན་ཟེར་ཏེ། དབྱེ་བ་ཡས་རྫས་ཐ་དད་རེད། རྫས་ལ་དབྱེ་བ་ཡས་རེད། དེ་འདྲ་ཡིན་ཙང་ཚོགས་པ་གཅིག་པ་དང་རྫས་དབྱེར་མེད་ཀྱི་རྟེན་བརྟེན་པ་མི་འགྱུར་ཏེ། དེ། ཆུང་དང་དེའི་སྙེག་པའི་ནུས་པ་གཉིས་རྫས་དབྱེར་མེད་མ་རེད། རྫས་དབྱེ་བ་ཡས་རེད། ཡིན་ཙང་རྫས་དབྱེ་ཡས་ཀྱི་རྟེན་དུ་བསྟན་པ་ཡིན་ནོ། ད་དེ་འདྲ་ཡིན་ཙང་ཨ་ནི། དཀར་པོ་དང་དེའི་ཚོགས་པ་གནས་པའི་འབྱུང་བ་དང་། ཆུང་དང་དེའི་གི་སྙེག་པའི་ནུས་པ་ལ་སོགས་པ་དེ་ཚོགས་པ་གཅིག་པ་དང་རྫས་དབྱེར་མེད་ཀྱི་རྟེན་བརྟེན་པ་མ་རེད། རྫས་དབྱེ་བ་ཡས་རེད། རྫས་ཐ་དད་རེད། རྫས་དབྱེ་ཡས་ཀྱི་རྟེན་བརྟེན་པ་ཡིན་ནོ་ཞེ་ན། ད་ཁ་ཅིག་ད་རང་ལུགས་ག་རེ་གསུང་གི་འདུག་ཟེར་ན། དེ་ཆུང་གི་དངོས་པོ་ལས་དེའི་ནུས་པ་དོན་གཞན་ཉིད་མ་ཡིན་པར་ཐལ། དེ་གཉིས་དྲི་ལྡན་རྫས་གཅིག་ཡིན་པའི་ཕྱིར་རོ། བྱས་ཙང་ད་ཁ་ཅིག་གིས་ཆུང་དང་དེའི་སྙེག་པའི་ནུས་པ་གཉིས་དེ་དོན་གཞན་གྱི་རྟེན་བརྟེན་པ་ཡིན་ཟེར་སོང་ང་། དེ་ཡིན་པ་དེ་བཞིན་དུ་ཆགས་སོགས་ཀྱང་ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་དོན་གཞན་གྱི་རྟེན་བརྟེན་པ་རེད་ཟེར་བཤད་རེད་བ། ད་རང་ལུགས་དེ་བཀག་ཡོང་དུས་ཆུང་དང་དེའི་སྙོམས་པའི་ནུས་པ་གཉིས་དེ། ཨ་ནི་དེ་དོན་གཞན་གྱི་རྟེན་བརྟེན་པ་ཡིན་ན། རྒྱུ་འབྲས་ཡིན་གྱི་རེད། དོན་གཞན་གྱི་རྟེན་བརྟེན་པ་ཡིན་ན་རྫས་ཐ་དད་ཡིན་གྱི་རེད། རྫས་ཐ་དད་མ་ཡིན་པར་ཐལ། དེ་གཉིས་དྲི་ལྡན་རྫས་གཅིག་ཡིན་པའི་ཕྱིར། ཆུང་གི་དངོས་པོ་ལས་དེའི་ནུས་པ་དོན་གཞན་མ་ཡིན་པར་ཐལ། རྫས་གཞན་མ་ཡིན་པར་ཐལ། དེ་གཉིས་དྲི་ལྡན་རྫས་གཅིག་ཡིན་པའི་ཕྱིར། རང་ལུགས་ལ་དེ་གཉིས་དྲི་ལྡན་རྫས་གཅིག་རེད་ཟེར། དྲི་ལྡན་རྫས་གཅིག་ཟེར་དུས་སྐྱེ་བ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་མཁན་གྱི་རྫས་གཅིག་ཞིག་ལ་དྲི་ལྡན་རྫས་གཅིག་ཟེར། སྐྱེ་འཇིག་གནས་ཚུལ་དུས་མཉམ་ཡིན་མཁན་རྫས་གཅིག་ཞིག་ལ་དྲི་ལྡན་རྫས་གཅིག་དང་། ཡུལ་དུས་རང་བཞིན་གང་ལ་ལྟོས་ན་དྲི་ལྡན་རྫས་གཅིག་དེ་དེ་ཁྱད་པར་ཡོད་རེད། བུམ་པ་དང་བུམ་པའི་མཆུ་གཉིས་པོ་དེ། དྲི་ལྡན་རྫས་གཅིག་ཡིན་ཀྱང་སྐྱེ་འཇིག་གནས་ཚུལ་དུས་མཉམ་པའི་རྫས་གཅིག་ཡིན་ཙང་དྲི་ལྡན་རྫས་གཅིག་ཡིན་ཀྱང་། ཡུལ་དུས་རང་བཞིན་གང་ལ་ལྟོས་ན་དྲི་ལྡན་རྫས་གཅིག་མ་རེད། ཡུལ་དུས་རང་བཞིན་གང་ལ་ལྟོས་ན་དྲི་ལྡན་རྫས་གཅིག་ཡིན་ན་བུམ་པ་དང་རྫས་གཅིག་ཡིན་ན་བུམ་པའི་མཆུ་དང་རྫས་གཅིག་ཡིན་པས་ཁྱབ་འགྲོ་གི་རེད། བུམ་པ་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་ན་བུམ་པའི་མཆུ་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པས་ཁྱབ་འགྲོ་གི་རེད། དེ་འགྲིག་ཡོད་མ་རེད་བ། དྲི་ལྡན་རྫས་གཅིག་ཡིན་པའི་ཕྱིར། ད་རང་ལུགས་ལ་ཆུང་དང་དེའི་སྙོམས་པའི་ནུས་པ་གཉིས་དེ་ཨ་ནི། དོན་གཞན་གྱི་རྟེན་བརྟེན་པ་མ་རེད། དེ་གཉིས་རྟེན་དང་བརྟེན་པ་རེད། ངོ་བོ་གཅིག་པའི་རྟེན་བརྟེན་པ་རེད། དེ་གཉིས་དྲི་ལྡན་རྫས་གཅིག་རེད་ཟེར། དྲི་ལྡན་རྫས་གཅིག་ཡིན་པའི་ཕྱིར་རོ། དེ་ལྟ་མིན་ན་ཆུང་ཚ་བ་འཆི་བའི་ཚེ་ད་ནི། དེ་ལྟ་མིན་ན་རེད་འདུག་ཅི་རེད། རེད་པས། ད་དེ་ལྟ་མིན་ན་ཟེར་ལབ་འདུག་བ། འདི་དེ་ལྟ་མིན་ན་ཟེར་དེ་འགྲེལ་བཤད་རྒྱུན་ནས་རྒྱག་ཡ་མི་འདུག་ད་དེ་ལྟ་མིན་ན་དེ་ལ་འགྲེལ་བཤད་ག་འདྲས་རྒྱག་དགོས་འདུག་མང་པོ་བལྟས་པ་ཡིན། འགྲེལ་བཤད་རྒྱག་ཡ་རྒྱུན་ནས་མི་འདུག་ད་འགྲེལ་བཤད་རྒྱག་ཡ་རྒྱུན་ནས་མེད་པ་ཡིན་ཙང་དེ་ལྟ་མིན་ན་མ་ཡིན་པ་དེ་ལྟ་ཡིན་ན་ཟེར་ཞིག་ འཕེན་བྱེད་རིང་དུ་སོང་གི་དུས། འཕེན་བྱེད་རིང་དུ་སོང་གི་དུས། དེ་ལྟ་ཡིན་ན་ཟེར་དེ་ལ་དེ་ནི་འགྲེལ་བཤད་ཀྱི་མར་འགྲོ་གི་དུས། ད་དེ་འདྲ་ཡིན་ཙང་ད་དེ་ནི་ཁ་ཅིག་གིས། དེ་ལྟ་ཡིན་ན་ཟེར་དེ་ལ། ཆུ་བུར་དང་དེའི་མྱོང་བའི་ནུས་པ་གཉིས་དེ་རང་ལུགས་ཀྱི་གྲུབ་བདེ་རྫས་གཅིག་ཡིན་པའི་ཟེར་བ། ད་རང་ལུགས་དེ་གཉིས་གྲུབ་བདེ་རྫས་གཅིག་ཡིན་ཟེར་དེ་ད་ཁ་ཅིག་གིས། དེ་ལྟ་ཡིན་ན་ཟེར་ཆུ་བུར་དང་དེའི་མྱོང་བའི་ནུས་པ་གཉིས་གྲུབ་བདེ་རྫས་གཅིག་ཡིན་ན། ད་ཆུ་བུར་ཚ་བར་གྱུར་པའི་ཚེ་ཟེར་ཆུ་བུར་མེ་ལ་བསྐོལ་ནས་ཚ་བར་གྱུར་པའི་ཚེ། ཆུ་བུར་གྱི་དངོས་པོ་འཇིག་པར་འགྱུར་བར་ཐལ། དེའི་སྙེག་པའི་ནུས་པ་འཇིག་པས་ཟེར། ཆུ་བུར་མེ་དྲོད་བཏང་ནས། ཆུ་བུར་ཚ་བོ་བཟོས་ནས་ཡར་བསྐོལ་བ་དེའི་ཚེ། དེ་ཆུ་བུར་འཇིག་པར་ཐལ། ཆུ་བུར་གྱི་སྙེག་པའི་ནུས་པ་དེ་འཇིག་འགྲོ་བས་ཞེས་ཟེར། འཇིག་པའི་ཕྱིར། ཁ་ཅིག་རྟེན་ཆུ་བུར་ཚ་བར་གནས་ན། རྟེན་ཆུ་བུར་ཚ་བར་གནས་ན་བརྟེན་པ་སྙེག་པའི་ནུས་པ་འཇིག་པ་དེ་ལོག་པ་མ་ཡིན་པར་ཐལ་ལོ། ད་རྟེན་ཆུ་བུར་ཚ་བར་གནས་ན་ཟེར་ཏེ། ད་རྟེན་ཆུ་བུར་དེ་ཡང་ཚ་བོ། ཚ་བའི་ངོ་བོ་ལ་གནས་ནས། མེ་ལ་བསྐོལ་ནས་ཚ་བའི་ངོ་བོ་ལ་གནས་པ་དེའི་ཚེ། ཨ་ནི་དེ། བརྟེན་པ་སྙེག་པའི་ནུས་པ་དེ་མི་འཇིག་པར་ཐལ་འགྲོ་ཟེར། ཆུ་བུར་མེ་ལ་བསྐོལ་བ་དེའི་ཚེ་མྱོང་བའི་ནུས་པ་དེ་མི་འཇིག་པར་ཐལ་འགྲོ་ཟེར། ཆུ་བུར་མེ་ལ་བསྐོལ་ཡོང་དུས་མྱོང་བའི་ནུས་པ་དེ་འཇིག་འགྲོ་གི་ས་རེད། ཡིན་ཙང་རང་ལུགས་ལ་ཆུ་བུར་མེ་ལ་བསྐོལ་བ་དེའི་ཚེ་ལ་ཆུ་བུར་ཡང་འཇིག་འགྲོ་གི་ཡ་མེད་འགྲོ། ཁ་ཅིག་དེ་ལ་གོ་བ་རེད་བ། རང་ལུགས་ཀྱི་ཆུ་བུར་དང་དེ་མྱོང་བའི་ནུས་པ་གཉིས་རྫས་གཅིག་ཡིན། གྲུབ་བདེ་རྫས་གཅིག་ཡིན་ཟེར་ཏེ། ད་ཁ་ཅིག་གིས་དེ་ཡིན་ན་ཆུ་བུར་མེ་ལ་བསྐོལ་ནས་ཚ་བོ་བྱས་པ་དེའི་ཚེ། དེ་ཆུ་བུར་གྱི་མྱོང་བའི་ནུས་པ་དེ། ཨ་ནི་དེ། མི་འཇིག་པར་ཐལ། མྱོང་བའི་ནུས་པ་མི་འཇིག་པར་ཐལ། ཆུ་བུར་གྱི་དངོས་པོ་མི་འཇིག་པས་ཟེར་བ་རེད་བ། དེ་གཉིས་གྲུབ་བདེ་རྫས་གཅིག་ཡིན་ན། ཅེས་དེ་སྐྱེ་འཇིག་གནས་ཚུལ་དུས་མཉམ་ཡིན་གྱི་རེད། གྲུབ་བདེ་རྫས་གཅིག་ཡིན་ན་སྐྱེ་འཇིག་གནས་ཚུལ་དུས་མཉམ་ཡིན། སྐྱེ་འཇིག་གནས་ཚུལ་དུས་མཉམ་ཡིན་ན་ཡང་ན་མྱོང་བའི་ནུས་པ་དེ་འཇིག་ན་ཡང་ན་ཆུ་བུར་འཇིག་གི་རེད། ཡང་ན་ཆུ་བུར་མི་འཇིག་པར་གནས་ན་མྱོང་བའི་ནུས་པ་དེ་མི་འཇིག་པར་གནས་ཀྱི་རེད། ག་རེ་ཁོ་གཉིས་གྲུབ་བདེ་རྫས་གཅིག་ཟེར་ཚར་བ། ད་དེ་ཤེས་དེ་འདུག་སོང་གོ་རེད། ད་ཁ་ཅིག་འདི་གི་ཨ་ནི་ག་རེ་སོང་བ་འདི་ཤེས་པ་ཟེར། ཁ་ཅིག་བསམ་བློ་ཏོག་ཏོག་བྱས་ན་དེ་གཉིས་གྲུབ་བདེ་རྫས་གཅིག་མ་རེད། གཅིག་དེ་མེད་ཆུ་བུར་མེ་དྲོད་གཏོང་བ་དེའི་ཚེ་མྱོང་བའི་ནུས་པ་དེ་འཇིག་འགྲོ་གི་རེད་དེ་ཆུ་བུར་འཇིག་གི་མ་རེད་སོང་གོ་རེད། ཡིན་ཙང་ཨ་ནི་མྱོང་བའི་ནུས་པ་འཇིག་ན་ཆུ་བུར་འཇིག་གི་མ་རེད། ཆུ་བུར་གནས་ན་ཡང་མྱོང་བའི་ནུས་པ་དེ་གནས་གི་མ་རེད། ཡིན་ཙང་ཁོང་གཉིས་སྐྱེ་འཇིག་གནས་ཚུལ་དུས་མཉམ་མ་རེད། གྲུབ་བདེ་རྫས་གཅིག་མ་རེད་སོང་། རང་ལུགས་ལ་དེ་གཉིས་གྲུབ་བདེ་རྫས་གཅིག་རེད། སྐྱེ་འཇིག་གནས་ཚུལ་དུས་མཉམ་རེད། ད་ཆུ་བུར་མེ་ལ་བསྐོལ་ནས། ཆུ་བུར་ཚ་བོ་བྱས་པ་དེའི་ཚེ། ད་དེའི་ཚེ་མྱོང་བའི་ནུས་པ་དེ་འཇིག་ཚར་རེད། ད་དེའི་ཚེ་ནི་ཆུ་བུར་འཇིག་ཚར་རེད། དེ་གཉིས་ངོ་བོ་གཅིག་རེད། ད་གྲུབ་བདེ་རྫས་གཅིག་རེད་བ། ངོ་བོ་གཅིག་རེད། གྲུབ་བདེ་རྫས་གཅིག་ཡིན། ད་དེའི་ཚེ་ཆུ་བུར་མ་ཡིན་ཟེར་གི་ཞིག་འདུག་བ། ཆུ་བུར་མེ་དྲོད་བཏང་ནས་ཚ་བོ་བྱས་ཡར་བསྐོལ་ཚར་དེ་ཆུ་བུར་མ་ཡིན་ཟེར། སྐྱེ་ལྡན་དགེ་སློང་གི་ཐོན་ཆུ་བུར་ཡོད་ན་མེད་ན་ནད་པ་འདྲ་བོ་དེ་འདྲ་ལ་ནི་དམིགས་བསལ་ཡོད་རེད། ནི་དམིགས་བསལ་འདྲ་བོ་ཡོད་པའི་བཟོ་འདྲ་རེད། བསྐོལ་བ་དེ། ད་དེ་ནས་ཡིན་ཙང་ནི། འདི་སྙེག་པའི་ནུས་པ་འཇིག་པ་དེ་ལོག་པ་མ་ཡིན་པར་ཐལ་ལོ། གལ་ཏེ། ཁ་ཅིག་གིས་ག་རེ་ཟེར་བ་དང་། གལ་ཏེ་ཆུ་བུར་དང་སྙེག་པའི་ནུས་པ་བཞིན་དུ་འཇུག་སེལ་དེའང་རྫས་ཐ་དད་མཚུངས་སོ་ཞེ་ན། བྱས་ཙང་རང་ལུགས་ལ་གྲུབ་བདེ་རྫས་གཅིག་ཟེར། ཁ་ཅིག་གིས་ཆུ་བུར་དང་སྙེག་པའི་ནུས་པ་གཉིས་རྫས་ཐ་དད་རེད། དེ་ཡིན་པ་ནང་བཞིན། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་རྫས་ཐ་དད་ཡིན་ཟེར་བ་རེད། ཁ་ཅིག་གིས། ཆུ་བུར་དང་མྱོང་བའི་ནུས་པ་གཉིས་རྫས་ཐ་དད་ཡིན་པའི་རྒྱུ་མཚན་དེ་མེ་དྲོད་གཏོང་བ་དེའི་ཚེ་མྱོང་བའི་ནུས་པ་དེ་འཇིག་འགྲོ་གི་རེད། ཡིན་ན་ཡང་ཆུ་བུར་འཇིག་གི་མ་རེད་ཟེར། ད་ཡིན་ན་མཚུངས་སོ་ཞེ་ན། རྫས་ཐ་དད་མཚུངས་སོ་ཞེ་ན། རང་ལུགས་ཀྱི་དེ་གཉིས་མཚུངས་ཀྱི་མ་རེད། མི་མཚུངས་པ་དེ་ག་རེ་ཟེར། རང་ལུགས་ལ་ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་རྫས་ཐ་དད་ཉིད་རེད། མཚུངས་པ་མིན་པ་དང་འཇུག་སེལ་རྫས་ཐ་དད་ཉིད་ཡིན་པའི་ཕྱིར་ཟེར་ཏེ། རང་ལུགས་ཀྱི་མཚུངས་པ་མ་ཡིན་པ་དང་འཇུག་སེལ་རྫས་ཐ་དད་ཉིད་ཡིན་པའི་ཕྱིར་ཏེ། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་རྫས་ཐ་དད་ཉིད་རེད། ཆུ་བུར་དང་མྱོང་བའི་ནུས་པ་གཉིས་རྫས་ཐ་དད་མ་རེད་ཟེར། ཉིད་ཞེས་པའི་སྒྲ་གི་དེ་སྐྱེ་བ་རེད། དེ་གཉིས་ཀྱི་ནང་ནས། ཆུ་བུར་དང་མྱོང་བའི་ནུས་པ་དང་། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་གཉིས་ཀྱི་ནང་ལོགས་ལས། འབྱུང་བ་དང་སེམས་གཉིས་ཉིད་རྫས་ཐ་དད་རེད། ཆུ་བུར་དང་མྱོང་བའི་ནུས་པ་གཉིས་རྫས་ཐ་དད་མ་རེད། རྫས་ཐ་དད་མ་ཡིན་པའི་ཕྱིར་རོ། ཨ་ནི་དེ་གཉིས་རྫས་ཐ་དད་ཡིན་ན། ཨ་ནི་དེ་རང་ལུགས་ལ་ཨ་ནི་ཁ་ཅིག་གིས་ད་དེ་གཉིས་རྫས་ཐ་དད་རེད། མེ་ལ་བསྐོལ་བ་དེའི་ཚེ་ནུས་པ་དེ་འཇིག་འགྲོ་གི་རེད། མྱོང་བའི་ནུས་པ་དེ་འཇིག་འགྲོ་གི་རེད་དེ་ཆུ་བུར་འཇིག་གི་མ་རེད་ཟེར། དེ་འདྲ་ཡིན་ཙང་དེ་གཉིས་རྫས་ཐ་དད་རེད་ཟེར། རང་ལུགས་ལ་ནི་དེ། ཆང་མེ་ལ་བསྐོལ་བ་དེ་ཚེ་སྨྱོ་བའི་ནུས་པ་འཇིག་གི་རེད་ཟེར། ཆང་ཡང་འཇིག་གི་རེད་ཟེར། དེ་གཉིས་ཀ་འཇིག་རེད། དྲི་ལྡན་རྫས་གཅིག་རེད་ཟེར་བ། ད་དེ་འདྲ་ཡིན་ཙང་ཡང་རང་ལུགས་ལ་དེ་འདུལ་བ་འདི་གི་ནང་ལོགས་ལ། ཨ་ནི་ལྕགས་མེ་འབར་བ་དེ་ཚེ། ལྕགས་མེ་འབར་བ་དེ་ཚེ་མེ་དང་ལྕགས་གཉིས་ངོ་བོ་གཅིག་རེད། མེ་ལྕགས་ངོ་བོ་གཅིག་རེད། མེ་ཁོ་རང་ལྕགས་རེད། ལྕགས་ཁོ་རང་མེ་རེད་དེ་ཚེ། ལྕགས་མེ་འབར་བ་དེ་ཚེ། ལྕགས་དམར་འབར་བ་དེ་ཚེ། ལྕགས་ཕ་གི་མེ་གི་ནང་བཅུག་ནས་ལྕགས་དམར་ལྷང་ལྷང་རེད་པའི་སྐབས་ལ་དེ་འདྲའི་ལྕགས་རྡོག་རྡོག་དེ་ལྕགས་ཡང་རེད། མེ་ཡང་རེད། ད་དེ་འདྲ་ཡིན་ཙང་དེའི་ཚེ་ལ་མེ་ལྕགས་ངོ་བོ་གཅིག་རེད། དེའི་ཚེ་མེ་ལྕགས་རྫས་གཅིག་རེད། དེའི་ཚེ་མེ་ལྕགས་དྲི་ལྡན་རྫས་གཅིག་ཡིན་པའི་བཟོ་ན་རེད། ད་དེ་འདྲ་ཡིན་ན་ཨ་ནི། དེ་ལྕགས་དེ་ཆུ་གི་ནང་ལ་བླུགས་ནས་མེ་འཇིག་པ་དེའི་ཚེ་ལྕགས་འཇིག་པར་ཐལ། དེ་གཉིས་དྲི་ལྡན་རྫས་གཅིག་ཡིན་པའི་ཕྱིར། ཨ་ནི་དེ་འདུལ་བ་འདི་གི་ནང་ལོགས་ལ་ཡང་ཨ་ནི་དེ་དཔེར་ན་ཨ་ནི་དུད་འགྲོ་བསད་པའི། དུད་འགྲོ་བསད་པའི་ལྟུང་བྱེད་དང་དུད་འགྲོ་བསད་པའི་སྡིག་པ་གཉིས་ངོ་བོ་གཅིག་རེད། རྫས་གཅིག་རེད། ཡིན་ན་ཡང་བཅས་ལྡན་དགེ་སློང་གཅིག་གིས་འདི་ལྟར་ང་ལ་ལྟུང་བ་དེ་འདྲ་ཅིག་བྱུང་སོང་། ཕྱིན་ཆད་དེ་འདྲ་བྱེད་གི་མེད་ཟེར་ནས། ལྟུང་བའི་མིང་རིགས་བརྗེས་ནས་ཕྱིན་ཆད་དེ་འདྲ་བྱེད་གི་མེད་ཟེར་ནས། ཨ་ནི་ཅི། སྔ་ཆད་ལ་འགྱོད་སེམས་ཕྱིན་ཆད་ལ་སྡོམ་སེམས་བསྟེན་ན། དེའི་ཚེ་ལྟུང་བ་དེ་དག་འགྲོ་རེད། ལྟུང་བ་དེ་འདྲ་བྱུང་སོང་ཟེར་ནས་ལྟུང་བ་བརྗེད། ཨ་ནི་ཕྱིན་ཆད་དེ་འདྲ་བྱེད་གི་མེད་ཟེར་སྡོམ་སེམས་བསྟེན། བཤགས་སྡོམ་བྱས་ན། དགེ་སློང་གཅིག་གིས་བཤགས་སྡོམ་བྱས་ན། ཨ་ནི་སྲོག་བཅད་པའི་ལྟུང་བ་དག་འགྲོ་རེད། སྲོག་བཅད་པའི་སྡིག་པ་དག་ཁག་པོ་ཡོད་རེད། དེ་ཙམ་གྱིས་སྡིག་པ་དེ་དག་ཐུབ་མ་རེད། ཡིན་ན་ཡང་སྡིག་ལྟུང་གཉིས་ངོ་བོ་གཅིག་ཡིན་ཟེར་གི་རེད། བཅས་ལྡན་དགེ་སློང་ཞིག་གིས་དུད་འགྲོ་གཅིག་བསད་པ་དེ་ཚེ་དུད་འགྲོ་བསད་པའི་སྡིག་པ་དེ་འདི་རེད། དུད་འགྲོ་བསད་པའི་ལྟུང་བ་དེ་འདི་རེད་ཟེར་ན་སོ་སོ་ནས་ཕལ་ཆེར་ཡོད་མ་རེད། དེའི་ཚེ་རྫས་གཅིག་རེད། ཡིན་ན་ཡང་། ལྟུང་བ་མིང་རིགས་བརྗེས་ནས་དག་པ་དེའི་ཚེ་སྡིག་པ་དེ་དག་ཐུབ་མ་རེད། དེའི་ཚེ་ལྟུང་བ་ཡོད་མ་རེད་དེ། དེའི་ཚེ་སྡིག་པ་བཤགས་སྡོམ། བཅས་ལྡན་དགེ་སློང་གིས་དེ་ལྟར་བཤགས་སྡོམ་ཚུལ་བཞིན་བྱེད་པའི་སྐབས་དེ་ལ། ལྟུང་བ་དག་ལྟུང་བ་མེད་རེད་དེ། སྡིག་པ་ཡོད་རེད། སྡིག་པ་ཡོད་རེད། དེ་འདྲ་ཡིན་ཙང་དཔེར་ན་དགེ་འདུན་དབྱེན་བྱེད་པའི་མཚམས་མེད་འདྲ་བོ་དེ་འདྲ་ཡིན་ན། བཅས་ལྡན་དགེ་སློང་གིས་དགེ་འདུན་དབྱེན་བྱེད་པའི་མཚམས་མེད་འདྲ་བོ་ཡིན་ན། མཚམས་མེད་ཀྱི་སློང་དེ་ལྷག་མ་རེད། དགེ་འདུན་དབྱེན་བྱེད་པའི་ལྷག་མ་རེད། ལྷག་མ་དེ། ཨ་ནི་ཅི། ལྷག་མའི་ལྟུང་བ་དེ་ཅི། དེ། དགེ་འདུན་གྱི་མདུན་དུ་སྤོང་གི་ཡོད་ཟེར་བྱས་ནས། སྤོང་གི་ཡོད་ཟེར་བྱས་ནས་དག་འགྲོ་གི་རེད། ཟླ་བ་གཅིག་ཙམ་བཤགས་སྡོམ་བྱས་ན་དག་འགྲོ་གི་རེད། ཡིན་ན་སྤོང་གི་ཡོད་ཟེར་བྱས་ནས་ལྷག་མའི། དབྱེན་བྱེད་པའི་ལྷག་མའི་ལྟུང་བ་དེ་དག་པ་ཡིན་ན་དབྱེན་བྱེད་པའི་སྡིག་པའི་ལས་དེ་དག་ཐུབ་མ་རེད། ཡིན་ན་སྡིག་ལྟུང་གཉིས་ངོ་བོ་གཅིག་རེད། བྱས་ཙང་ངོ་བོ་གཅིག་པ་ལ་གཅིག་དག་ན་གཅིག་དག་དགོས་མ་རེད། གཅིག་དེ་འཇིག་མེད་ན་གཅིག་དེ་མེད་དགོས་ཀྱི་མི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ནས་ཆང་དང་དེའི་སྨྱོ་བའི་ནུས་པ་གཉིས་དེ་ཨ་ནི་དེ་རྫས་གཅིག་ཡིན་པ་ཡིན་ན། སྨྱོ་བའི་ནུས་པ་དེ་ཞིག་འགྲོ་དུས་ལ་ཆང་ཞིག་དགོས་ཟེར་གྱི་རེད། འགྱོད་སེམས་རྫས་ཐ་དད་ཉིད་ཡིན་པའི་ཕྱིར། དེ་ལྟར་བློ་མ་འཁྲུལ་བ་ལ་སྣང་བ་ཐ་དད་ཅན་དུ་རྟོགས་པའི་ཕྱིར། དེ་ལྟར་ད་ཡང་དེ། ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་རྫས་ཐ་དད་རེད། རྫས་ཐ་དད་ཡིན་པར་ཐལ། བློ་མ་འཁྲུལ་བ་ལ་སྣང་བ་ཐ་དད་ཅན་དུ་རྟོགས་པའི་ཕྱིར་ཟེར་ཏེ། བློ་མ་འཁྲུལ་བ་ལ་ནི། སྔ་ཚུལ་བློ་མ་འཁྲུལ་བ་ལ་སྣང་ཚུལ་སོ་སོ་ཡོད་པའི་ཕྱིར་ཟེར། ད་ནང་གི་ང་རང་ཚོ་རྫས་གཅིག་དང་ཐ་དད་ལ་སྔ་ཚུལ་གཅིག་ལ་སྣང་ཚུལ་སོ་སོ་ནས་ཡོད་པ་དེ་རྫས་ཐ་དད་དང་། སྔ་ཚུལ་གཅིག་ལ་སྣང་ཚུལ་སོ་སོ་མེད་པ་དེ་རྫས་གཅིག་གི་དོན་ཡིན་ཟེར་བསྡད་ཀྱི་འདུག་ཨ་ནི། པོ་ལས་ནུས་པ་དོན་གཞན་ཉིད་མ་ཡིན་ཟེར། དངོས་པོ་ལས་ནུས་པ་དོན་གཞན་ཉིད་མ་ཡིན་ཟེར་ཏེ། དངོས་པོ་ལས་ནུས་པ་དོན་གཞན་ཉིད་མ་ཡིན་ཟེར་ཏེ། ཆང་གི་དངོས་པོ་ལས་ཆང་གི་སྨྱོ་བའི་ནུས་པ་དེ་དོན་གཞན་ཉིད་མ་རེད་ཟེར། རྫས་གཞན་ཉིད་མ་རེད་ཟེར། དངོས་པོ་འཇིག་རྒྱུ། རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན་ཟེར། ཨ་ནི་དོན་གཞན་ཉིད་མ་རེད་ཟེར། དངོས་པོ་འཇིག་རྒྱུ་རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན་ཟེར། ཨ་ནི་དངོས་པོ་འཇིག་རྒྱུ་རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན་ཟེར། དངོས་པོ་ལས་ཨ་ནི་དེ་ག་རེ་ཟེར་གྱི་འདུག་ཤེས། དེ་ཚུལ་ཤེས་ན་མི། སྣང་བ་ཐ་དད་ཅན་རྟོགས་པས། སྣང་བ་ཐ་དད་ཅན་རྟོགས་པས་འགྱོད་སེམས་ཐ་དད་ཉིད་ཕྱིར་རོ་ཟེར་དེ་ག་ཨ་ནི་ལུས་ཀྱི་ཚོགས་པ་གནས་པའི་འབྱུང་བ་དང་སེམས་གཉིས་རྫས་ཐ་དད་ཉིད་རེད་ཟེར། ག་རེ་རེད་ཟེར་ན་སྣང་བ་ཐ་དད་ཅན་རྟོགས་པས་སྔ་ཚུལ་ལ་སྣང་ཚུལ་ཐ་དད་ཅན། སྣང་ཚུལ་སོ་སོ་ནས་འདུག་ཟེར་བ་རེད། ཡིན་ཙང་སྔ་ཚུལ་གཅིག་ལ་སྣང་ཚུལ་སོ་སོ་ནས་ཡོད་པ་དེ་རྫས་ཐ་དད་ཀྱི་དོན་ཡིན་ཟེར་ནང་གི་བཤད་བསྡད་ཡ་དེ། ཚད་མ་རྣམ་འགྲེལ་གྱི་གཞུང་འདི་གིས་སྒྲུབ་ཀྱི་འདུག་ སྣང་བ་ཐ་དད་ཅན་རྟོགས་པས་འཇུག་སེམས་ཐ་དད་ཉིད་ཡིན། ལུས་ཀྱི་ཚོགས་པ་ནི་མི་མཇུག་མ་དང་སེམས་གཉིས་རྫས་ཐ་དད་ཉིད་རེད་ཟེར། ག་རེ་ཟེར་ན་སྣང་བ་ཐ་དད་ཅན་རྟོགས་ཟེར་ཏེ་སྔ་ས་ལ་སྣང་ཚུལ་སོ་སོ་ནས་དབྱེ་བ་ཡིན་ཙང་། དེ་རེད་བ། ད་ད་ཡིག་གང་ཡིན་ཏེ་དངོས་པོ་འཇིག་འགྱུར་རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན་ཟེར་དུས་ལ། དེ་དངོས་པོ་འཇིག་འགྱུར་ཟེར་དུས་ལ། དཔེར་ན་ཆང་དང་། དེའི་སྨྱོ་བའི་ནུས་པ་གཉིས་དེ་རྫས་གཅིག་ཡིན་པ་ཡིན་ན། རྫས་གཅིག་ཡིན་པ་ཡིན་ན། ཨ་ནི་དེ་རྟེན། དེ་སྨྱོ་བའི་ནུས་པ་དེ་འཇིག་པ་དེའི་ཚེ། ཆང་མེ་ལ་བསྐོལ་ནས་སྨྱོ་བའི་ནུས་པ་དེ་འཇིག་པ་དེའི་ཚེ་དངོས་པོ་འཇིག་འགྱུར་ཟེར། ཆང་གི་དངོས་པོ་འཇིག་པར་འགྱུར་འགྲོ་གི་རེད་ཟེར། དངོས་པོ་འཇིག་འགྱུར་ཟེར་ཏེ། རྟེན་ཚང་བ་གནས་ན་བརྟེན་པ་འཇིག་པ་ཡིན་ཟེར། ད་ནི་དེ་ཆང་མེ་ལ་བསྐོལ་ནས། ཆང་མེ་ལ་བསྐོལ་ནས་ཨ་ནི་ཚ་བ་གནས་པ་དེའི་ཚེ་རྟེན་ཆང་། རྟེན་ཆང་ཚང་བ་གནས་ན། རྟེན་ཚང་བ་གནས་ན། རྟེན་ཆང་གི་དངོས་པོ་དེ་ཚང་བ་གནས་ན། ཆང་མེ་ལ་བསྐོལ་བ་དེའི་ཚེ་རྟེན་ཆང་གི་དངོས་པོ་དེ་ཚང་བ་གནས་ན། བརྟེན་པ། སྨྱོ་བའི་ནུས་པ་དེ་ག་རེ་བྱས་ནས་འཇིག་པར་འགྱུར་ཏེ་འཇིག་ཐབས་ཡོད་མ་རེད། ཁོ་གཉིས་རྫས་གཅིག་རེད་འདུག་བ་ཟེར་བ་རེད། རྩ་བ་བྱས་ན། རྟེན་ག་ས་དངོས་པོ་འཇིག་འགྱུར་རྟེན་ཚང་བ་ཚང་བ་ཚང་བ་ཟེར་འདུག་བ། འདི་ཐར་ལམ་གསལ་བྱེད་ཀྱི་ནང་ལོགས་རྒྱལ་སྲས་ཀྱི་ཐར་ལམ་གསལ་བྱེད་ནང་ལོགས་ལ་ཚ་བ་ཟེར་འདུག་བ། ཕལ་ཆེར་ད་ཡིག་ནི་ངས་འདི་ཚ་བ་ཡིན་ས་མ་རེད། རྟེན་ཆང་བ་ཚ། རྟེན་ཆང་ཚ་བ་གནས་ན་ཟེར་ཏེ་རྟེན་ཆང་ཚང་བ་ཡིན་ས་རེད་གསུངས་སོང་། ཚ་བ་ཡིན་ས་མ་རེད། ཚང་བ་ཡིན་ས་རེད། རྟེན་ཆང་ཚང་བ་གནས་ན་བརྟེན་པ་སྨྱོ་བའི་ནུས་པ་འཇིག་པ་དེ་ལོག་པ་མ་ཡིན་པར་ཐལ། བརྟེན་པ་སྨྱོ་བའི་ནུས་པ་དེ་ཇི་ལྟར་ལོག་སྟེ་ལོག་པ་མ་ཡིན་པར་ཐལ། རྟེན་ཆང་ཚ་བ་ཚང་བ་གནས་པའི་ཕྱིར། རྟེན་ཆང་ཚ་བ་ཚང་བ་གནས་ན་བརྟེན་པ་སྨྱོ་བའི་ནུས་པ་དེ་ཡང་མི་འཇིག་པ་གནས་དགོས་ཏེ་དེ་གཉིས་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར། ཁ་ཅིག་གིས་གཏོང་ཡོང་བ་རེད་བ། ད་གཉིས་པ་ན་ཟེར། གཉིས་པ་ག་རེ་སོང་། རྟེན་དགག་པ་དེ་རེད། རྟེན་དགག་པ། གཉིས་པ་ནི་ཇི་སྲིད། ཨ་ནི། གཉིས་པ་ནི་ཇི་སྲིད་ལུས་གཞན་དུ་འགྱུར་གྱི་བར་དུ་ཡུལ་ལ་ལྟོས་པ་ངོ་བོ་རྣམ་པ་མཚུངས་པར་འགྱུར་བར་ཐལ། ད་ཕལ་ཆེར་དེ་རིགས་དེ་འཇོག་གི་མེད་འགྲོ།